ལྷན་རྒྱས་སྐུ་ཁམས་བཟང་། ད་རིང་ངས་བྱིས་པའི་སྒྲུང་དེབ་ལྟ་ཀློག་བྱེད་ཡ་ལ་སྒྲུང་དེབ་འདི་བདམས་ཡོད། ཞིམ་རྒྱགས་པ་ཞེས་པའི་སྒྲུང་དེབ་འདི་བདམས་ཡོད། ཐོག་མར་ད་སྒྲུང་དེབ་འདི་ལ་ཆ་མཚོན་པས་ན་སྒྲུང་དེབ་འདི་ཌེན་མཱག་གི་དམངས་ཁྲོད་ཀྱི་སྒྲུང་གཏམ་ཅིག་རེད། འདི་མེག་ཌོ་ནལ་ཡིས་བསྐྱར་བཤད་བྱས་པ་དང་། འདི་བོད་ཡིག་ཏུ་བསྒྱུར་མཁན་འཕྲིན་ལས་དོན་གྲུབ་ལགས་རེད། ད་སྒྲུང་དེབ་འདི་ཨ་ནི་ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་བྱས་པའི་སྒྲུང་དེབ་ཅིག་རེད། ད་ང་ཚོ་སྒྲུང་འདི་འགོ་བཙུགས་ཀྱི་ཡིན་ད། འདི་སྒྲུང་འདི་གི་མིང་ལ་ཞི་མི་རྒྱགས་པ་ཡིན་དུས་ཨ་ནི། ཁྱེད་ཚོས་ཀྱི་ཞི་མི་འདི་ལ་རྒྱགས་པ་ལབ་དགོས་དོན་ག་རེ་རེད་བསམ་གྱི་འདུག་ག་རེ་བྱས་ནས་ཞི་མི་འདི་ལ་ཞི་མི་རྒྱགས་པ་ལབ་རེད་བསམ་གྱི་འདུག་གཅིག་བྱས། གཉིས་པ་འདི་ལ་འདི་སྒྲུང་གི་ནང་ལ་ཞི་མི་ཡོད་ན་སེམས་ཅན་སུ་ཡོད་རེད་བསམ་གྱི་འདུག་སེམས་ཅན་གཞན་པ། འདིའི་ཐོག་ལ་ཁྱེད་ཚོས་བསམ་བློ་བཏང་ཤོག་ཨ། ད་ང་ཚོས་ག་ལེར་བྱས་ནས་སྒྲུང་འདི་ཀློག་གི་ཡིན་ད། ཞི་མི་རྒྱགས་པ། ཞི་མི་ཞིག་དང་ཙི་ཙི་ཞིག་ཁང་པ་གཅིག་གི་ནང་མཉམ་དུ་སྡོད་ཀྱི་ཡོད། དེ་ཡག་རྟགས་མིན་པ་ཁྱེད་རང་གིས་ཤེས་གསལ་རེད། ཞི་མི། ཙི་ཙི། ཞི་མི་ནི་རྟག་པར་ལྟོགས་ནས་སྡོད་ཀྱི་ཡོད། ཙི་ཙིས་རྟག་པར་ཁ་ལག་བཟོ་གི་ཡོད། ཉིན་ཞིག་ཙི་ཙིས་བག་ལེབ་35་བསྲེགས། འདོད་རྔམ་ཅན་གྱི་ཞི་མི་དེ་ལྟོགས་རྔམ་ཆེན་པོས་བག་ལེབ་ཚང་མ་ཟས། ཙི་ཙིས་ཧ་ལས་ཧོན་ཐོར་ངང་ཞི་མི་ལ་བལྟས་ཏེ། ཞི་མི་ཁྱེད་རང་དེ་འདྲའི་རྒྱགས་པ་ལ་ཨང་ཟེར། ཞི་མིས་ག་རེ་ལབ་པ་རེད་ལབ་ན། ང་རྒྱགས་པ་ཡིན་གྱི་རེད། ཡིན་ཡང་ང་ཞི་མི་ལྟོགས་སྐྱེས་ཡིན་ལབ་པ་རེད། དེ་ནས་ཞི་མིས་མེའོ་མེའོ་ཞེས་འདོད་རྔམ་གྱི་སྐད་རྒྱག་བཞིན་ཁྱ་ར་ཁྱུ་རེ་ངང་སྒོ་ཡི་ཕྱི་ལ་ཐོན་པ་རེད་དེ། ག་རེ་ལབ་རེད་ཞི་མི་གིས། མེའོ་མེའོ། ང་ཞི་མི་རྒྱགས་པ་ཡིན། ང་ཞི་མི་ལྟོགས་སྐྱེས་ཡིན་ལབ་པ་རེད། ཞི་མི་ཁོ་རང་ཧང་སང་ཡ་རྒྱགས་པ་དང་ཁ་ལག་མང་པོ་ཟ་གི་འདུག་ལྟོགས་སྐྱེས་ཡིན་དུས་ཡང་ག་རེ་ལབ་པ་རེད། མེའོ་མེའོ། ང་ཞི་མི་རྒྱགས་པ་ཡིན། ང་ཞི་མི་ལྟོགས་སྐྱེས་ཡིན་ལབ་པ་རེད། གོས་འཁྲུད་བཞིན་པའི་ཨ་ཅག་ཅིག་གིས་ཧང་སང་ནས་ཡར་བལྟས་ཏེ། ཨ་ཅག་དེ་གིས་ག་རེ་ལབ་རེད། ཞི་མི་ཁྱེད་རང་དེ་འདྲའི་རྒྱགས་པ་ལའང་ལབ། ཞི་མི་དེ་སྤོབས་པ་ཆེན་པོས་ག་རེ་ལབ་པ་རེད། ང་རྒྱགས་པ་ཡིན་རྒྱུ་རེད། ཡིན་ནའང་ང་ཞི་མི་ལྟོགས་སྐྱེས་ཤིག་ཡིན་ལབ་པ་རེད་ཨ་ཅག་དེ་ལ། ལྟོགས་རྔམ་ཅན་གྱི་ཞི་མི་དེས་ཨ་ཅག་དེ་ཁུར་མེད་བཏང་བ་མ་ཟད་ལྟོགས་རྔམ་ཆེན་མོས་འདག་རྫས་ཀྱི་ཕོར་པ་དང་ཁྲུས་གཞོང་ཡང་མེད་མེད་འགྱུར་བཏང་བ་རེད། ཞི་མི་དེ་གིས་ཨ་ཅག་དེ་མ་ཟད། ཁྲུས་གཞོང་དང་འདག་རྫས། ང་ཚོ་དུག་སློག་འཁྲུ་ཡས་ཀྱི་གོས་འཁྲུ་ཡས་ཀྱི་འདག་རྫས་ཡང་མེད་འགྱུར་བཏང་བ་རེད། ད་ཁོ་རང་གིས་འདི་ཚང་མ་མེད་འགྱུར་བཏང་ཡོང་དུས་ལམ་སང་ཁ་ནས་འགག་ཅེས་ཁ་ནས་འགག་སྒྲ་གྲགས། དེ་ནས་མེའོ་མེའོ། ང་ཞི་མི་རྒྱགས་པ་ཡིན། ང་ཞི་མི་ལྟོགས་སྐྱེས་ཡིན་ལབ། དེ་ནས་ཕར་འགྲོ་དུས་དམག་མི་རུ་ཁག་ཅིག་གིས་རལ་གྲི་འཕྱར་ཏེ་རུ་སྒྲིག་གཏོང་བཞིན་ཡོད། དེ་ཁྱེད་ཚོའི་པར་འདི་ནང་མཐོང་གི་འདུག་ཨ། དམག་མི། ཁོ་ཚོས་ཧང་སང་ནས་ཡང་ག་རེ་ལབ་པ་རེད། ཞི་མི་ཁྱེད་རང་དེ་འདྲའི་རྒྱགས་པ་ལའང་ཟེར། ཡང་ཞི་མི་རྒྱགས་པ་དེས་ག་རེ་ལབ་པ་རེད། ང་རྒྱགས་པ་ཡིན་རྒྱུ་རེད། ཡིན་ནའང་ང་ཞི་མི་ལྟོགས་སྐྱེས་ཤིག་ཡིན་ལབ་ནས་ལྟོགས་རྔམ་ཅན་གྱི་ཞི་མི་དང་དམག་མི་དེ་ཚོ་ཁུར་མེད་བཏང་བ་མ་ཟད། ལྟོགས་རྔམ་ཆེན་པོས་ཁོ་ཚོའི་རལ་གྲི་ཡང་མེད་མེད་འགྱུར་བཏང་བ་རེད། དེ་ནས་ཡང་ཁོའི་ཁ་ནས་འགག་ཅེས་ཁ་ནས་འགག་སྒྲ་གྲགས། དེ་ནས་མེའོ་མེའོ། ང་ཞི་མི་རྒྱགས་པ་ཡིན། ང་ཞི་མི་ལྟོགས་སྐྱེས་ཡིན་ལབ། ད་ཞི་མིའི་གྲོད་ཁོག་ནང་ལ་གོས་འཁྲུ་མཁན་གྱི་ཨ་ཅག་མེད་འགྱུར་བཏང་སོང་བ། འདག་རྫས། ཁྲུས་གཞོང་། དེའི་རྗེས་སུ་དམག་མི་གསུམ་དང་རལ་གྲི་ཚང་མ་མེད་འགྱུར་བཏང་བ་རེད། ཁོའི་གྲོད་ཁོག་ནང་ད་ཁོ་རང་ཧང་སང་ཡ་རྒྱགས་པ་ཡོད་ཙང་ཞི་མི་རྒྱགས་པ་རེད་བ། དེ་ནས་ཁོ་རང་ལམ་ཀ་ལ་འགྲོ་དུས། མེའོ་མེའོ། ང་ཞི་མི་རྒྱགས་པ་ཡིན། ང་ཞི་མི་ལྟོགས་སྐྱེས་ཡིན། དེ་འདྲའི་ལབ་ཀྱི་ལབ་ཀྱི་ཕྱིན་པ་རེད། ཡང་གླང་ཆེན་ཞིག་ལ་ཞོན་པའི་རྒྱལ་པོ་ཞིག་ཐུག་རྒྱལ་པོ་དང་གླང་ཆེན་ཧང་སངས་ནས་བལྟས། དེ་གླང་ཆེན་སྒང་ལ་ཞོན་པའི་རྒྱལ་པོ་དེ་ཧང་སངས་ནས་ག་རེ་ལབ་པ་རེད། ཞི་མི་ཁྱེད་རང་དེ་འདྲའི་རྒྱགས་པ་ལའང་ལབ། ཞི་མི་དེ་ག་རེ་ལབ་རེད། ཁྱེད་ཚོ་ཧ་གོ་གི་ཡོད་བ། ང་རྒྱགས་པ་ཡིན་རྒྱུ་རེད། ཡིན་ནའི་ང་ཞི་མི་ལྟོགས་སྐྱེས་ཡིན་ལབ་པ་རེད། ལྟོགས་རྔམ་ཅན་གྱི་ཞི་མི་དེ་རྒྱལ་པོ་ཁྱུར་མིད་བཏང་པ་མ་ཟད། ལྟོགས་རྔམ་ཆེན་པོས་གླང་ཆེན་ཡང་མིད་སྐྱུར་བཏང་བ་རེད། དེ་ཞི་མི་རྒྱགས་པ་དེ་གིས་གླང་ཆེན་དང་རྒྱལ་པོ་གཉིས་ཀ་མིད་སྐྱུར་བཏང་ནས་ཁ་ནས་ག་རེ་ལབ་པ་རེད། གག་ཅེས་ཁ་ནས་གག་སྒྲ་བསྒྲགས། དེ་ནས་མེའོ་མེའོ། ང་ཞི་མི་རྒྱགས་པ་ཡིན། ང་ཞི་མི་ལྟོགས་སྐྱེས་ཡིན་ལབ་ཀྱིན་ལབ་ཀྱིན་ཕྱིན་པ་རེད། ད་དུང་མུ་མཐུད་ནས། མེའོ་མེའོ། ང་ཞི་མི་རྒྱགས་པ་ཡིན། ང་ཞི་མི་ལྟོགས་སྐྱེས་ཡིན་ལབ་པ་རེད། ད་ཞི་མི་འཁྱར་འཁྱོར་ངང་ནང་དུ་ལོག་དུས། ཙི་ཙིས་རས་དྲས་ནས་གྱོན་གོས་ལྷན་པ་རྒྱག་བཞིན་ཡོད། ཙི་ཙི་གིས་རས་ཇེམ་ཙེ་གི་རས་ང་དུག་ལོག་མ་འཚེམ་སྔོན་ལ་རས་དྲས་ཀྱི་ཡོད་བ། རས་གཏུབ་ཀྱི་ཡོད་བ། དེ་འདྲས་དྲས་ནས་གྱོན་གོས་ལྷན་པ་རྒྱག་བཞིན་ཡོད། ཙི་ཙི་གིས་ག་རེ་ལབ་རེད། ཞི་མི་ཁྱེད་རང་རྒྱགས་པ་ཞེ་དྲག་ཆགས་འདུག་ལབ། ཞི་མི་ག་རེ་ལབ་རེད། ང་རྒྱགས་པ་ཡིན་གྱི་རེད། ཡིན་ནའི་ང་ཞི་མི་ལྟོགས་སྐྱེས་ཤིག་ཡིན་ལབ་པ་རེད། ད་དེའི་རྗེས་ལ་ག་རེ་བྱེད་རེད་བསམ་གྱི་འདུག་ཞི་མི་གི་གྲོད་ཁོག་ནང་ལ་དངོས་ནས་གོས་འཁྲུ་མཁན་གྱི་ཨ་ཅག་ད་ག་ནང་བཞིན་དག་རྫས། ཁྲུས་གཞོང་། དམག་མི། རལ་གྲི། རྒྱལ་པོ་དང་གླང་ཆེན་ཚང་མ་མིད་སྐྱུར་བཏང་སོང་བ། དེའི་རྗེས་ལ་ད་ཙི་ཙི་གིས་རས་དྲས་དུས་ཁྱེད་རང་དེ་འདྲའི་རྒྱགས་པ་ཆགས་འདུག་ལབ་དུས་ཡང་ཁོ་རང་ག་རེ་ཡོད། མེའོ་མེའོ་ལབ་ནས་ང་རྒྱགས་པ་ཡིན་ལབ་སོང་ཨ། ལབ་དུས་ལྟོགས་རྔམ་ཅན་གྱི་ཞི་མི་དེ་ཙི་ཙིས་ཁྱུར་མིད་བཏང་བ་མ་ཟད། མཉམ་དུ་ལ་ཇེམ་ཙེ་དང་ཁབ་སྐུད་པ་བཅས་ཀྱང་མིད་སྐྱུར་བཏང་བ་དེ། ཨ་ཅག་ལགས་ཀྱི་ལག་པ་ལ་ཇེམ་ཙེ་འདུག་ཨ། ཙི་ཙི་གི་མཉམ་དུ་ལ་ཇེམ་ཙེ་དང་ཁབ་དང་སྐུད་པ་ཡང་མིད་སྐྱུར་བཏང་ནས་ཁ་ནས་ག་རེ་ལབ་པ་རེད། གག་ཅེས་ཁ་ནས་གག་སྒྲ་གྲགས་པ་རེད། ད་དཔེ་བསགས་ཙི་ཙི་གི། ཙི་ཙི་མ་རེད། ཞི་མི་གི་གྲོད་ཁོག་ནང་ལ་སུ་སུ་ཡོད་ཁྱེད་ཚོས་དྲན་པ་གསོས་ཀྱི་འདུག་གས། གོས་འཁྲུ་མཁན་གྱི་ཨ་ཅག་ད་ག་ནང་བཞིན་གྱི་འདི་ནང་ལོགས་ལ་དག་རྫས་དང་ཁྲུས་གཞོང་དང་དམག་མི། རལ་གྲི། རྒྱལ་པོ། རྒྱལ་པོ་ཙམ་མ་ཚད་གླང་ཆེན་ཡང་ཞི་མི་གི་གྲོད་ཁོག་ནང་ལ་ཡོད་བ། དེའི་རྗེས་སུ་ཙི་ཙི། ཙི་ཙི་གཅིག་པོ་མ་རེད། མཉམ་དུ་ལ་ཁབ། སྐུད་པ། ཇེམ་ཙེ་ཡང་ཚང་མ་མིད་སྐྱུར་བཏང་བ་རེད། ད་དེ་ཞི་མི་རྒྱགས་པ་དེ་གི་གྲོད་ཁོག་ནང་ལ་དེ་ཚོ་ཚང་མ་ཡོད་རེད་ད། མཐོང་གི་འདུག་བ། ཡ་ཡ། ཙི་ཙིས་ཞི་མིའི་གྲོད་ཁོག་ཆེན་པོའི་ནང་ཕར་ཚུར་བལྟས་པས་གོས་འཁྲུ་མཁན་གྱི་ཨ་ཅག་དེ་དང་དམག་མི། རྒྱལ་པོ། གླང་ཆེན་བཅས་མཐོང་། ཁོང་ཚོས་གང་ཡང་བྱེད་ཐུབ་མ་ཐུབ་པར་སེམས་པ་སྐྱོ་ནས་བསྡད་ཡོད། ཙི་ཙིས་ག་རེ་ལབ་ལབ་ན། གྲོགས་པོ་ཚོ། ཁྱེད་ཚོར་དཀའ་ངལ་ག་རེ་བྱས་སོང་། དཀའ་ངལ་ག་རེ་བྱུང་སོང་ཞེས་དྲིས། ཙི་ཙིས་ག་རེ་ལབ་པ་རེད། ཁོ་རྒྱགས་པ་ཡིན་གྱི་རེད། ཁོ་ལྟོགས་སྐྱེས་ཡང་ཡིན་གྱི་རེད། ཡིན་ནའང་ད་ཚད་ལས་བརྒལ་སོང་ལབ་པ་རེད་ཙི་ཙི་གིས། ཙི་ཙིས་ཇེམ་ཙེ་ཆུང་ཆུང་དེ་ཁྱེར་ནས་ཞི་མི་འདོད་རྔམ་ཅན་དེའི་གྲོད་ཁོག་ལ་ཨི་ཁུང་གཅིག་ཕུག་དེ་ནས་གྲོད་ཁོག་དྲ་འགོ་བཙུགས། ལྟོས་པ་ཡ། ང་ཚོ་ཇེམ་ཙེ་གི་དུག་ལོག་དྲ་གི་ཡ། གྲོད་ཁོག་དྲ་ཡ་འགོ་བཙུགས་པ་རེད། ད་ལྟ་དེ་ཙི་ཙི་གིས་ཇེམ་ཙེ་ཆུང་ཆུང་དེ་བེད་སྤྱོད་བྱས་ནས། ཞི་མི་གི་གྲོད་ཁོག་དེ་ནང་ལོགས་ནས་དྲ་ཡ་འགོ་བཙུགས་པ་རེད། ད་དོན་ཐུག་གི་འདུག་མི་འདུག་སེམས་ཅན་ཚང་མ། སེམས་ཅན་དང་ཅ་ལག་དང་ཚང་མ་གྲོད་ཁོག་གི། ཞི་མི་གི་གྲོད་ཁོག་ནང་ལོགས་ནས་དོན་ཐུབ་ཀྱི་འདུག་མི་འདུག་ང་ཚོ་ལྟ་གི་ཡིན་ད། ཨི་ཁུང་གང་འཚམ་ཆེན་པོ་ཆགས་པ་དང་ཙི་ཙི་ཆུང་ཆུང་དེ་ཕྱི་ལ་ཐོན། ཙི་ཙིས་ཚང་མ་ཕྱི་ལ་ཐོན་ཤོག་ཅེས་སྐད་བརྒྱབ། གོས་འཁྲུ་མཁན་ཨ་ཅག་དེ་ཁྲུས་གཞོང་དྲུད་ནས་ཕྱི་ལ་ཐོན། གོས་འཁྲུ་མཁན་ཨ་ཅག་གིས་ཁྲུས་གཞོང་ཕྱི་ལ་དྲུད་ནས་ཕྱི་ལོགས་ལ་ཐོན་པ་རེད། ཞི་མིའི་གྲོད་ཁོག་ཕྱི་ལོགས་ནས་ཐོན་པ་རེད། གྲོད་ཁོག་ནས་ཕྱི་ལོགས་ལ་ཐོན་པ་རེད། དེ་ནས་དམག་མི་ཚོས་རལ་གྲི་འཕྱར་ནས་ཕྱི་ལ་ཐོན་པ་རེད། རྒྱལ་པོས་གླང་ཆེན་ཁྲིད་ནས་ཕྱི་ལ་ཐོན། དེ་ནས་ཁོ་ཚོ་ཚང་མ་སོ་སོའི་གནས་སུ་ལོག་པ་རེད། ཚང་མ་སོ་སོའི་གནས་སུ་ལོག་པ་རེད། ཡིན་ན་ཡང་། ཙི་ཙི་ཉིན་གང་ཞི་མིའི་གྲོད་ཁོག་བཙེམས་ནས་བསྡད་པ་རེད་དེ། ཙི་ཙི་ཞི་མི་གི་གྲོད་ཁོག་སྔོན་ནས་དྲས་རེད་བ། གཏུབ་རེད་བ། བྱས་ཙང་། འདི་བཙེམས་ནས་ཙི་ཙི་ཉིན་གང་བསྡད་པ་རེད། མེའོ་མེའོ་མེའོ་ལབ་ནས་དེ་ནས་བཟུང་ཁོ་གཉིས་གྲོགས་པོ་གྱུར་པ་རེད། ཙི་ཙི་དང་ཞི་མི་གཉིས་གྲོགས་པོ་གྱུར་པ་རེད། མེའོ་མེའོ། ང་ཞི་མི་སྐམ་པོ་ཡིན། ང་ཞི་མིའི་གྲོད་ཁོག་སྟོང་པ་ཡིན། གཞི་ནས་ལབ་པའི་འགོ་ཚུགས་པ་རེད། མེའོ་མེའོ། ང་ཞི་མི་སྐམ་པོ་ཡིན། ང་ཞི་མིའི་གྲོད་ཁོག་སྟོང་པ་ཡིན་ལབ་པ་རེད། དེ་ནས་བཟུང་ཞི་མིའི་གྲོད་ཁོག་ག་ཚོད་ལྟོགས་ཀྱང་ཙི་ཙིར་ཁ་ལག་ཏོག་ཙམ་ཉར་གྱི་ཡོད། གྲོགས་པོ་ཚོ་ཞི་མི་ཐུག་སྐབས་ཁོ་ཚོས་ཞི་མི་ལ་གུས་བརྩིའི་ངང་སྐད་ཆ་ཤོད་ཀྱི་ཡོད། ཞི་མི་ཁྱེད་རང་ཁོ་ཚོ་ད་ཞི་མི་འདི་སྐམ་པོ་སེམས་ཅན་གཞན་པ་ཟ་གི་མེད་དུས་མེ་སྒྱུར་བཏང་གི་མེད་དུས་ཨ་ནི་སེམས་ཅན་གཞན་པ་ཚོ་ཐུག་དུས་ཁོ་ཚོས་ཀྱི་ཞི་མི་ལ་ཨོ་ཞི་མི་ཁྱེད་རང་དེ་འདྲའི་སྣང་བ་འགྲོ་བ་ལ་དེ་འདྲ་ལབ་ཀྱི་ཡོད། ཞི་མི་ཁྱེད་རང་དེ་འདྲའི་སྣང་བ་འགྲོ་བ་ལའང་། ཞི་མི་ཁྱེད་རང་དེ་འདྲའི་རྫིག་པ་ལའང་། ཞི་མི་ཁྱེད་རང་དེ་འདྲའི་ཡིད་དབང་འཕྲོག་པ་ལའང་དེ་འདྲ་ལབ་ཀྱི་ཡོད། མེའོ་མེའོ། ཞེས་འདི་ནི་ཞི་མི་རྒྱགས་པའི་སྒྲུང་རེད། འདུག་སེ་ནི་ཞི་མི་དེ་མཐའ་མ་དེ་ལ་སྐམ་པོ་ཆགས་ནས་སེམས་ཅན་ཚང་མ་མཉམ་དུ་ལ་འདུག་སེ་གྲོགས་པོ་གྱུར་པ་རེད། ཐུགས་རྗེ་གནང་ཞུ་ཡ། ཚང་མས་ཀྱི་སྒྲུང་འདི་སྙན་པོ་བྱུང་ཡོད་ཤག་རེད། སྒྲུང་འདི་སོ་སོའི་གི་སྒྲུང་དེབ་དེ་ནང་ལ་ཡོད་ན་ལྟ་ཀློག་གནང་རོགས་གྱིས། གལ་སྲིད་སྒྲུང་དེ་ལྟ་འདོད་ཡོད་ན་ཀློག་འདོད་ཡོད་ན་སྒྲུང་དེབ་མེད་པ་ཡིན་ན་བོད་ཡིག་སློབ་སྦྱོང་དྲ་ཚིགས་ནང་ལོགས་ལ་སྡེ་ཚན་བྱིས་སྒྲུང་ཡོད་རེད། འདིའི་གཤམ་ལ་དུ་བོད་བསྒྱུར་བྱིས་སྒྲུང་ཡོད་རེད། ཚང་མས་ཀྱི་ལྟ་ཡག་དང་ཀློག་ཡག་དང་ཕབ་ལེན་བྱེད་ཡག་ཡོད་རེད་ཞུ་ཡིན། ཐུགས་རྗེ་གནང་ཚང་མ་ལོ།